ལོ་དང་ཟླ་ནི་ལ། ཆུ་ཡིན་པས་ངོ་མ་ཆུ་ཡིན་ན། མོ་རང་འདི་ཡ་རེ་བ་གང་། བཏང་མ་ཤེས། རི་ག་ཕྱིན་ན་ནི་དཔེ་ས་གར་ད་ལ་དེ་འདྲ་ཡ་ཐུབ་སྡུག་ཅག་དེ་འདྲ་འདུག་ཡ་ཡ་དེ་ཤུགས་ལ་ང་ཚོ་མཇལ་ཡོད། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཁ་སང་ནི་ཚོགས་འདུ་འདྲ་པོ་འདྲ་ཉི་མ་ཉིན་གང་དེ་འདྲ་འདྲ་པོ་ཞིག་རྫོགས་སོང་། ད་དེ་རིང་གར་ས། འོ་ད་ཝེ་སི་བྷུ་རུ་ནས་ཕར་འགྲོ་རོགས་ཤ་ཀ་ན་བི་ལ། གོམ་པ་རྒྱབ་འགྲོ་ནས་དེ་ཤ་ཀ་ན་བི་ནས་ལམ་ཁ་ཀོ་རོ་སི་བྱས་ཕར་འགྲོ་ནས་དེ་ཆུ་ཁ་ལ་འགྲོ། དེ་འདྲ་བྱས་ནས་སྐོར་ར་ཅིག་རྒྱག་དགོས་སོ་དྲན་སོང་། ད་ལྟ་གོམ་པ་རྒྱབ་འགྲོ་བསྡད་དགོས། ད་ལྟ་ཝེ་སི་བྷུ་རུ་ནས་ཁ་ཐུག་ཤ་ཀ་ན་བི་ལ་འགྲོ་དགོས། ད་ལྟ་ག་རི་ལམ་ཁ་མ་ཡིན་པ་བྱས་ཤོར་ཊི་ཀཊ་ཅིག་ཡོད་རེད། དེ་ནས་ཕར་འགྲོ་གི་ཡོད། ཡིན་ན་དེང་སང་དཔེ་ས་ཆ་དེ་གི་དཔེ་ཡག་པ་གཙང་མ་སྐྱིད་པོ་དཔེ་ཆགས་ཤག་ད་དེ་ཚང་མ་གཙང་མ་བཟོས། སྤང་དེ་ཚོ་དགའ་རོགས་ངུ་ཏི་ཏི་ཆགས་ཚར་ཤག་ད་ཟླ་གཅིག་ནང་ལོགས་ལ་ཕལ་ཆེར་ཤིང་ཏོག་ལོ་མ་དེ་ཚོ་ཚང་མ་གསར་པ་གི་མེ་ཏོག་སྐྱེ་ཡག་གི་ཕལ་ཆེར་དུས་ཚོད་ཅིག་སླེབས་ཀྱི་རེད་ཟེར། ད་ཁ་སང་འདྲ་པོ་ཅིག་ཡིན་ན་ད་དེ་འདྲ་རེད། ད་དེ་རིང་གཟའ་ཉི་མ་དེ་ལ་ཉི་མ་ཕྱེད་ཀ་ནང་ལ་བསྡད། ཉི་མ་ཕྱེད་ཀ་དེ་ད་ཏོག་ཙམ་གོམ་པ་རྒྱབ་ནས་འགྲོ་དགོས་སོ་ཟེར་དྲན་སོང་། ག་རེ་ཟེར་ན། ད་ཞོལ་ཞོལ་ག་ལ་བ་དུས་ན་ཕར་ཚུར་ཅིག་འགྲོ་བསྡད་དགོས་རེད། དེ་གི་གང་ཟག་ཅིག་མི་སེར་ཡང་གོམ་པ་མ་རྒྱབ་ན་འགྲིག་གི་རེད། ད་ལོ་50ཡར་བརྒལ་སོང་ན་དེ་ཡང་གོམ་པ་འདྲ་པོ་རྒྱག་ཚང་ཚང་། ཏོག་ཙམ་ནང་ལ་ཁྲེལ་ཉེས་རང་མ་རྒྱག་བྱས། གོམ་པ་འདྲ་པོ་རྒྱག་ཏོག་ཙམ་ཏོག་ཙམ། ཚང་ཚང་དེ་འདྲ་ཟེར་ནས་འགྲོ་ན་ཡང་གཟུགས་པོ་ལ་ཏོག་ཙམ་ཡག་པོ་འདུག་ནང་ལ་ཊི་ཝི་དང་ཁྲེལ་ཉེས་རང་རྒྱག་ནས་དེ་ཞེ་དྲག་ཞེ་དྲག་སུ་ཆོག་མི་འདུག་དེ་བྱས་ནས་ད་ང་རང་འདྲ་པོ་བྱས་ལ་ཡིན་ན། ད་ག་རེ་ཟེར་ན་ལོ་50ཡར་སྒང་ལ་སླེབས་དུས་དམ་པ། ད་སོ་སོའི་ག་འདྲ་ཡིན་མིན་དེ་མི་ལ་སྐད་ཆ་དྲི་དགོས་ཀྱི་མི་འདུག་སོ་སོའི་རང་བཞིན་མེད་པ་གི་ཧ་གོ་འགྲོ་གི་འདུག་ད་གཟུགས་པོ་དེ་ཚོ་ལ་ག་འདྲ་བྱས་ན་ཡག་གི་འདུག་ག་འདྲ་བྱས་ན་ཡག་གི་མི་འདུག་ཟེར། ད་ལོ་གཞོན་གཞོན་ཁ་སུ་ལ་ད་ཅི། ཁ་ལག་ཡིན་ན་ཕལ་ཆེར་ག་རེ་ཟེར་ན་གནོད་གི་མ་རེད། ག་རེ་ཟེར་ན་གཟུགས་པོ་ལ་ཤུགས་ཡོད་རེད། ག་ས་ག་ལ་འགྲོ་ཐུབ་ཀྱི་ཡོད་རེད། ད་ལོ་50བརྒལ་སོང་ན་གཟུགས་པོ་ལ་ཤུགས་དང་ཏོག་ཙམ་ཉུང་རུ་འགྲོ། དེ་ཁ་ལག་ཡིན་ན་རེད། ཟ་ཟུ་ཟ་ས་མ་བྱས་ན། ཞག་རྩི་དང་ག་རེ་ཡིན་ན་ཏོག་ཙམ་ཅིག་ཉུང་རུ་འདྲ་པོ་མ་བཏང་ན། ཨོ་གཟུགས་པོ་ལ་ལ་ས་གནོད་གི་འདུག་ཟེར། ད་སྔོན་མ་གཞོན་གཞོན་སྐབས་སུ་ལ་ཞག་རྩི་ག་ཚོད་ཟ་ཐུབ་ན་ཤ་ག་ཚོད་ཟ་ཐུབ་ན་གལ་སྲིད་ཡོད་མ་རེད། ད་ལོ་ཡར་ཙམ་སླེབས་དུས་ཙམ་པ་ནི། ཨོ་ག་རེ་ཡིན་ན་སྤང་དགོས་ཡ་སུ་མི་འདུག་ད་སོ་སོའི་རང་བཞིན་མེད་པ་གི་གཡུག་ཡ་གི་དུས་ཚོད་ཅིག་སླེབས་ཀྱི་འདུག་དེ་འདྲ་བྱས་ན་དེ། ད་ང་རང་གི་ལ་དཔེ་ཆ་བཞག་ན་དེ་འདྲ་འདྲ་པོ་ཅིག་ཡོང་གི་འདུག་ཚང་མ་ཕལ་ཆེར་གཅིག་པ་ཡིན་གྱི་རེད་བསམ་སོ་དྲན་གྱི་འདུག་དེ་བྱས་ན་དེ། ངས་དེ་རིང་བི་ཌིའོ་ཆུང་ཆུང་འདྲ་པོ་ཅིག་བཟོ་དགོས་བསམ་སོ་དྲན་སོང་། ཁྱེད་རང་ཚོ་ལ་ད་ག་ཚིག་དེ་རིང་ངས་དེ་ནང་ལ་གདོང་པ་སྟོན་མེད། ཤུགས་ལ་ཆུ་ཁ་ལ་འགྲོ་དེ་ས་ཆ་སྐྱིད་པོ་དེ་འདྲ་འདུག་དེ་ཏོག་ཙམ་སྡོད་དེ་ངས་ཁྱེད་རང་ཚོ་མཉམ་དུ། ངེད་ཀྱི་ཡུལ་གྲུ་ནང་མི་གང་ཚང་མཉམ་དུ་ངས་སྐད་ཆ་བཤད་དགོས། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། འོ་सबै को नमस्ते मेरा जहाँ तहाँ से YouTube family वाला सबका नमस्ते। आज मैं कल तो ऐसे थोड़ा जाएगा सोचा, कल जाने नहीं मिला, इधर उधर थोड़ा कुछ कम्युनिटी का कुछ मीटिंग भी था, उसके बाद में थोड़ा देरी हो गया तो इधर उधर जाने नहीं मिला। आज थोड़ा मैं इधर उधर घूम रहा हूँ, ये करके थोड़ा से जो अपना बैठता है ना वेस्ट ब्रू से उधर जाकर पैदल मार्ग थोड़ा जाकर एक नदी है, नदी में थोड़ा जाएगा सोचा। ऐसे घूमने के लिए कभी कभी ऐसे घूमने से अच्छा लगता था। पहले जो मैं इधर में 2-3 साल बैठा था, ये घर किराए में बैठा था, बड़ा घर। पहले मेरा बड़ा घर वही था। तो बाद में तो वो उसका जो मालिक भी वो तितली था, बाद में उसने बिक्री कर दिया। हम इधर 3-4 साल बैठा है, वही है। अभी मैं जरा आप लोग को थोड़ा आज एक ठो इधर उधर। अभी देखो, थोड़ा सब हरा हो रहा है आस्ते आस्ते, तो एक दिन एक दिन बढ़िया अच्छा हो जाएगा। आज वही हम बाद में देखते रहूँगा। आज शाम को मैं भी एक ठो छोटा सा एक ठो वीडियो डाल दूँगा आप लोगों को। आप लोग अभी तक मुझे बहुत साथ देता है, अभी भी साथ देते रहो। उसका बाद में अभी गर्म दिन आएगा तो बहुत जगह सुंदर सुंदर जगह बढ़िया बढ़िया है, वो सब मैं दिखाने के लिए कोशिश कर दूंगा मैं। आज मैं वो एक, अगर मेरा यूट्यूब नया देखने वाला हो गया तो like, share, subscribe करने के लिए बिल्कुल भूलना नहीं। जिसे भी सब्सक्राइब करना तो दोस्त लोग को भी, अपना भाई बहन लोग को सबका शेयर कर दो। होगा तो अब हमें बाद में उधर जाएगा, नदी तरफ में जाएगा, तो आप लोग को थोड़ा थोड़ा दिखाते रहूँगा। ཡ། ཨ་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བརྙན་ཐུང་ཆུང་ཆུང་ཅིག་བཟོ་དགོས་སོ་དྲན་སོང་། བརྙན་ཐུང་བཟོ་དགོས་ཀྱི་ད་རྒྱུ་མཚན་འདྲ་པོ་ཅིག་ད་དམིགས་བསལ་གྱི་དེ་ཡོད་མ་རེད། ཡིན་ན་དེ་ཡ་ཅིག་ང་རང་བསམ་ཚུལ་ཐོག་ནས་ཅིག་བཤད་ན་བསམ་ས་དྲན་སོང་། ད་སྤྱིར་བཏང་ནས་ད་ནམ་ཞིག་དགུན་ཁ་དེ་བ་ལ་ནི་ཕྱི་ལོགས་ལ་འགྲོ་བ་ལ་དཀའ་ལས་ཁག་པོ་འདུག་དབྱར་ཁ་དེ་བ་ལ་ནི་ཡང་ཏོག་ཙམ་ཅིག་སོ་སོའི་དུས་ཚོད་བཏོན་ནས་ཕྱི་ལོགས་དེ་བ་ལ་འགྲོ། གོམ་པ་རྒྱག་ཏོག་ཙམ་ཨོ་ཐག་རིང་མོ་གོམ་པ་རྒྱག་ནས་འགྲོ་ཐུབ་ན། སོ་སོའི་སྐེད་པ་ནད་པ་དེ་འདྲ་ཡིན་ན་དེ་ལ་ཞེ་པོ་ཕན་གྱི་འདུག་ནང་ལ་གདན་མཐུག་པོ་མགོ་ལ་འཕྲེད་ཉལ་རྒྱག་ནས་བསྡད་ན་བས་དང་སྐེད་པ་ལ་ཞེ་པོ་གནོད་ཀྱི་འདུག་སྡུག་རུ་སྡུག་རུ་འགྲོ་གི་འདུག་ཡིན་ན་ནང་ལ་ཡིན་ན་བསྡད་ན་ད་བསྡད་དེ་མཁྲེགས་པོ་འདུག་གི་ལ་ཡིན་གཅིག་མིན་གཅིག་ཉལ་དགོས་དཔེ་གལ་ཆེན་པོ་རེད་ཤག་སྐེད་པ་ནད་པ་ཡིན་ན། གདན་མཐུག་པོ་མགོ་ལ་ཁྱོན་ནས་མ་ཉལ་མ་གཏོགས་དཔེ་དཀའ་ལས་འདུག་ཡང་གདན་མཐུག་པོ་བས་དང་གོང་ཆེན་པོ་ཅིག་ཡོད་རེད། དེ་འདྲ་ཡིན་ན་ཡང་ཡག་པོ་ཡོད་རེད། ག་རེ་ཟེར་ན་དེ་ག་རེ་ཟེར་ན་གཟུགས་པོ་ག་རེ་ཆ་མཉམ་ག་རེ་མར་འཛུལ་འགྲོ་ཡ་བཅུག་ཡ་དེ་ཡག་པོ་ཡག་པོ་ཡོད་རེད། སོ་སོའི་སྐེད་པ་ནད་པ་དེ་ཚོ་ལ། མ་གཏོགས་དེ་ད་ག་ཚོད་ཀྱི་སོ་སོ་དེ་ཚོ་ནང་ལ་མ་ཉལ་མ་གཏོགས་དཔེ་དཀའ་ལས་འདུག་ང་འདྲ་པོ་ཅིག་ན་རྒྱ་གར་ལ་སྔས་མ་ཞིང་ཁ་འདྲ་པོ་བཏབ་ཅིག་ང་ཚོ་ཅིག་ག་རེ་ཟ། དགའ་མོ་ལབ་གི་མ་རེད། རྒྱ་གར་གྱི་ཨ་ད་ར་དེ་འདྲ་སྒལ་པ་ཁ་སྐེད་པ་ཐེངས་མ་ཅིག་ཚིག་ཆུ་མྱོང་དེ་གི་ནི་དེ་ཏོག་ཙམ་ཅིག་སྐེད་པ་ལ་ག་དུས་ན་ཅིག་དཀའ་ངལ་འདྲ་པོ་ཅིག་འཕྲད་བསྡད་གི་འདུག་དེ་འདྲ་བྱས་ན་དེ་ནང་ལ་གདན་མཐུག་པོ་མགོ་ལ་འཕྲེད་ཉལ་རྒྱག་ནས་དེ་ཊི་ཝི་འདྲ་པོ་ལྟ་བསྡད་རོགས་དཔེ་དེ་འདུག་རོགས་དགོང་དག་དཔེ་དཀའ་ལས་འདུག་དེ་བྱེད་དུས་ནི། ཕྱི་ལོགས་དུ་བ་ལ་འགྲོ། གནམ་གཤིས་སྐྱིད་པོ་ན་གོམ་པ་རྒྱག་འགྲོ། དེ་མེ་ཤོག་གི་སོ་གི་གོམ་པ་རྒྱག་གི་རྒྱག་གི་དེ་འདྲ་འགྲོ་ན་དཔེ་སྐྱིད་པོ་འདུག་སྐེད་པ་ལ་ཞེ་པོ་ཅིག་ཕན་གི་འདུག་དངོས་གནས་མ་ན་བྱེད་དུས། དེ་འདྲ་བྱས་ན་ད་ག་རེ་ཟེར་ན་འདི་ཚོ་གཙོ་བོ་འདྲ་པོ་འདི་ལོ་50ཡར་བརྒལ་སོང་ན། ད་དེ་འདྲ་རེད་མ་གཏོགས་གཞོན་གཞོན་དེ་ཚོ་ལ་ད་དགོས་ཡ་ཡོད་མ་རེད། ལོ་50བརྒལ་སོང་ན་དེ། གཟུགས་པོ་ལ་ཤུགས་ཉམས་ཚར་དུས་ཙམ་པ་ནི་དེ་ག་རེ་ཟེར་ན་ལ་ས་ན་ཚ་འདྲ་པོ་ཅིག་ན་ཁས་ཆོག་ཆོག་ཁ་ལག་འདྲ་པོ་ཅིག་ཡིན་ན་གནོད་ཆོག་ཆོག་དེ་འདྲ་བྱས་ནས་དེ་དེ་འདྲ་མགོ་ལ་སོ་སོའི་ཟ་ཟ་བྱེད་དགོས་པ་གལ་དཔེ་ཆེན་པོ་འདུག་མི་ཚེ་ཐུང་ཐུང་འདི་ལ་སྤྱིར་བཏང་གི་ག་ཚོད་བསྡད་ན་ཤི་ཁ་ལ་མོ་མ་གཏོགས་སོ་སོ་གི་གཟུགས་པོ་འདི་ཡག་པོ་བདག་པོ་རྒྱག་ཐུབ་པ་ཡིན་ན་དེ་དངོས་གནས་སོ་སོ་ལ་དཀའ་ངལ་མེད་པ་བྱས། ནང་མི་སྤུ་གུ་ལ་དཀའ་ངལ། སྐྱེ་དམན་སྤུ་གུ་ལ་དཀའ་ངལ་མེད་པ་བྱས། དེ་འདྲ་བྱས་ལ་སོ་སོ་གི་ཏོག་ཙམ་གཟུགས་པོ་ལ་དོ་སྣང་བྱས། ཏོག་ཙམ་དུས་ཚོད་རག་དུས་ཕྱི་ལོགས་ལ་ཏོག་ཙམ་གོམ་པ་རྒྱག་ནས་ཕར་ཚུར་འགྲོ། ཡིན་གཅིག་མིན་གཅིག་ཐག་རིང་པོ་འགྲོ་མ་ཐུབ་ན་ནང་ཡོད་དུ་བ་ལ་འགྲོ། དེ་འདྲ་བྱས་ན་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ངའི་སྐད་དེ་གོ་གི་ཡིན་ན་མེད་ན་གང་ཤེས། རླུང་བུ་ཏོག་ཙམ་ཡང་རྒྱག་གི་འདུག་དེ་ག་རེ་ཟེར་ན་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་བརྙན་ཐུང་ཆུང་ཆུང་ཅིག་བླུག་དགོས་སོ་སོ་དྲན་སོང་། བརྙན་ཐུང་འདི་ཚང་མ་ལ་སྤྲོ་པོ་ཡོད་ཡག་གི་རེ་བ་ཡོད། ད་ག་ཚོད་ཕྱི་ལོགས་ལ་འགྲོ་ན་སྤྱིར་བཏང་གི་སྤང་དེ་ཚོ་ཨོ་ཙི་ལྗང་ཁུ་ཆགས་ཚར་ཤག་ཡིན་ན། ལྕང་མ་ཞིག་དེ་ཚོ་ད་ལྟ་གཞི་ནས་སྐྱེ་ཡ་རེད། ང་ད་ལྟ་དེ་འོག་ལ་ཆུ་ཨོ་ཙི་ཅིག་ཡོད་རེད། སྙིང་རྗེ་མོ་འདུག་ཆུ་དེ་ཚོ་དེ། ཆུ་ཁ་ལ་འགྲོ་ཡ་ཡིན། ཆུ་ཁ་ལ་འགྲོ་ཟ་ཡ་འཐུང་ཡ་འདྲ་པོ་ཅིག་ཁུར་ནས་དེ་ཆུ་ཁ་ལ་ཏོག་ཙམ་ཅིག་བསྡད། ང་རང་རོགས་པ་མེད། ང་རང་གཅིག་པུ་ཡིན། དེ་འདྲ་བྱས་བསྡད་ཡ་ཡིན། དེ་ཤི་ཡ་དེ་ད་ཏོག་ཙམ་ཅིག་ག་རེ་ཟེར་ན། ལོ་50བརྒལ་སོང་ན་སོ་སོའི་གཟུགས་པོ་ལ་དོ་སྣང་བྱེད་དགོས་པ་དཔེ་གལ་ཆེན་པོ་རེད་ཤག་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དམིགས་བསལ་གྱི་ང་བརྙན་ཐུང་གཟིགས་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། དེ་ཚང་མ་གི་སོ་སོའི་སྐུ་གཟུགས་ལ་ ཐུགས་ཅག་གནང་རོགས་གྱིས། དེ་བཀྲ་ཤིས་བདེ་ལེགས། འོ་ད་ང་མར་ཆུ་ཁ་ལ་མར་འགྲོ་གི་ཡོད། ཆུ་ཁ་ལ་འགྲོ་ནི་དེ་ཆུ་ཁ་ལ་ཏོག་ཙམ་བསྡད་ཡ་ཡིན། ཆུ་ཁ་ལ་འགྲོ་གི་ཡོད། ཤིང་ནགས་དཀྱིལ་ལ་འགྲོ་གི་ཡོད། ཆུ་ཁ་ལ། དེ། ད་ལོ་50་བརྒལ་དུས་ཙམ་པ། ད་ག་འདྲ་འདུག་སྐེད་པ་ཡར་འགྲོ་དུས་དཀའ་ངལ་མི་འདུག་མ་གཏོགས་མར་འགྲོ་དུས་ཏོག་ཙམ་ཅིག་གཟུགས་པོ་ཏོག་ཙམ་ཅིག་ཀྱག་ཀྱོག་འདྲ་པོ་ཅིག་ཆགས་བསྡད་གི་འདུག་ཡ་ཡ་ད་ང་ད་ལྟ་དེ་འགྲོ་གི་ཡོད། ཆུ་ཁ་ལ་འགྲོ་གི་ཡོད། གོམ་པ་རྒྱབ་ནས་ཨོ་ཐག་རིང་པོ་འགྲོ་དགོས་རེད། ཡིན་ན་ག་ཚོད་ཐག་རིང་པོ་འགྲོ་ཐུབ་ན་ཡག་པོ་འདུག་ང་ད་ལྟ་ཕ་གི་ཟམ་པ་ཅིག་ཡོད་རེད། ཟམ་པ་དེ་ཅིག་པར་བྱས་ནས་ཅིག་འགྲོ་དགོས་སོ་སོ་དྲན་སོང་། ཡ་ཡ་ད་ལྟ་ང་ཕ་གི་ཐུ་ལ་མར་འགྲོ་གི་ཡོད་དེ། སོང་ད་ལེ་མོ་སོང་ལ་ད་གཞས་ཅིག་བཏང་ན་ད་ག་འདྲ་འདུག་ད་མང་ཆེ་ཤོས་དུ་བ་དབྱར་ཁ་དུ་བ་ལ་ད་ཧོམ་ལེ་སི་ཞེ་པོ་ཅིག་བསྡད་གི་རེད། དེ་ནང་ལ་དཀོན་མཆོག་གསུམ་ཧོམ་ལེ་སི་དེ་ཚོ་ད་ན་གྲོང་མོ་ར་ཤིང་ནགས་དཀྱིལ་ལ་ཆང་ར་འདྲ་པོ་འཐུང་ཡ་ན་དེ་ཚོ་འཐུང་། དེ་འདྲ་བྱས་ནས་མང་པོ་ཞེ་པོ་ཅིག་བསྡད་གི་རེད། ཡིན་ན་ང་ད་ཤིང་ནགས་ནས་མར་ད་སེ་གལ་བཏང་ས་ལམ་ཁ་དང་ག་རི་ལམ་ཁ་འགྲོ་སོང་། དེ་ནང་ལ་རེལ་ལམ་ཁ་ཅིག་ཡོད་རེད། རེལ་ཅ་ལག་འོང་ས་གི་ལམ་ཁ་ཅིག་ཡོད་རེད། དེ་བཞིན་དེ་ད་མེན་རོཌ་ལ་སླེབས་སོང་། དེ་ཨ་མ་ཅིག་དང་རྨོ་ཅིག་གིས་ཁྱི་ཁྲིད་ནས་བཞག་དེ་བྱས་ནས་དེ་ལམ་ཁ་དུ་བ་ལ་ཕར་ལོག་འགྲོ་གི་ཡོད། དེ་རྨོ་ཅིག་དང་སྤུ་གུ་ཅིག་གིས་ཁྱི་ཁྲིད་འགྲོ་སོང་། ང་ད་ལམ་ཁ་ལ་ཕ་གི་ལམ་ཁ་ལ་སླེབས་སོང་། ལམ་ཁ་ལ་སླེབས་ན་དེ་ལ་རེལ་ལམ་ཁ་ཅིག་ཡོད་རེད། རེལ་ག་རེ་ཟེར་ན་ནམ་རྒྱུན་མི་ཁྱེར་ས་དེ་འདྲ་མ་རེད། ཅ་ལག་འོ་ཉི་དེ་འདྲ་རེལ་ལམ་ཁ་ཅིག་ཡོད་རེད། དེ་བྱས་ནས་དེ་ང་དེ་ནས་མར་འགྲོ་གི་ཡོད། མར་འགྲོ་ནས་དེ། ཆུ་ཁ་ལ་འགྲོ་གི་ཡོད། ཆུ་ཁ་ལ། ད། རེལ་ལམ་ཁ་དེ། དེ་འདུག་རེལ་ལམ་ཁ་ལྕགས་ལམ་ཁ་དེ། ད་དེ་ནས་ཕར་འགྲོ་ནས་ཡ་གི་ཟམ་པ་ཅིག་ཡོད་རེད། ཟམ་པ་འོག་ལ་འགྲོ་ས་འདུག་ང་ཟམ་པ་འོག་ནས་ཅིག་འགྲོ་དགོས་ས་དྲན་སོང་། དེ་ད་ལྟ་དེ་ཆུ་དེ་ཆུ་ཚང་མ་འོག་ལ་འདུག་ཨ། ང་དེ་ཆུ་འོག་ལ་འགྲོ་དགོས་ས་དྲན་སོང་། དེ་ཞུ་ལ། ཡིན་ན་ད་ལྟ་ང་དེ་གོམ་པ་རྒྱབ་འགྲོ་གི་མི་སེ་གལ་བཏང་ནས་ཡོང་གི་འདུག་གོམ་པ་རྒྱབ་འགྲོ་གི་ཡོད། དེ་ཕར་གོམ་པ་རྒྱབ་འགྲོ་གི་ཡོད། མི་དེ་ཚོ་སེ་གལ་བཏང་ནས་ག་འདྲ་སྐྱིད་པོ་བྱས་ནས་སླེབས་ཀྱི་འདུག་ང་ད་གོམ་པ་རྒྱབ་འགྲོ་གི་ཡོད། དེ་ཕ་གི་དེ། ཨོ་ད་ང་ལམ་ཁ་ལ་དེ་ཁ་ཐུག་ལམ་ཁ་དེ་ཚོ་ཕར་མ་འགྲོ་ན་ཡང་ཆུ་ཁ་ལ་མར་འགྲོ་ས་མི་འདུག་དེ་བྱས་ནས་དང་པོ་དེ་ཚོ་ཕར་འགྲོ་གི་ཡོད། ཕར་འགྲོ་ནས་དེ་ཆུ་ཁ་ལ་འགྲོ་དགོས་ས་དྲན་སོང་། ཕར་ནས་དེ་ཆུ་ཁ་ལ་འགྲོ་ས་ཡོད་རེད། ད་ལྟ་དེ་ལ་ཕར་འགྲོ་གི་ཡོད། ལམ་ཁ་དེ་ལ། དེ་ཨིན་ཇི་དེ་ཚོ་གོམ་པ་རྒྱབ་ནས་ག་འདྲ་སླེབས་ཀྱི་འདུག་དེ་འདྲ་བྱས་ནས་འགྲོ་གི་ཡོད། ཕར་རྒྱབ་ནས། ཕར་ཏོག་ཙམ་ཕར་མ་འགྲོ་ན་ཆུ་ཁ་ལ་མར་འགྲོ་ས་གི་དེ་རྙེད་གི་མི་འདུག་ལམ་ཁ་རྙེད་གི་མི་འདུག་དེ་བྱས་ན་ཨ་ལེ་ཏོག་ཙམ་ཕར་འགྲོ་དགོས་འདུག་ཕར་འགྲོ་ན་དེ་ནས་དེ་རེལ་ལྕགས་ལམ། དེ་ནས་ཕར་འགྲོ་ནས་དེ་ཆུ་ཁ་ལ་འགྲོ། ཆུ་ཁ་ལ་སྐྱིད་མདོག་ཁ་པོ་འདུག་ངས་ཁྱེད་རང་ཚོ་ལ་སྟོན་དགོས། ཆུ་ཁ་ལ་སླེབས་དུས་ཙམ་པ་ནི་ངས་དེ་འདྲ་རེད། ག་རེ་ཟེར་ན། ད་ལྟ་དེ་ལམ་ཁ་ལ་ཕར་འགྲོ་བསྡད་དགོས། དེ་ཕར་མ་འགྲོ་ན་ཆུ་ཁ་ལ་འགྲོ་ས་མི་འདུག་ཡང་དེ་ག་ཚིག་འཛུལ་བཞག་ན་ནི་ཡང་རི་ཁ་ཕྱིན་ན་དཔེ་ས་རུ་ཨ། ཡ་ཡ་ཚེ་རིང་། འོ་ད་ཆུ་ཁ་ལ་སླེབས་སོང་། ཆུ་ཁ་ལ་སླེབས་སོང་། ད་ཡིན་ན་ཡང་ཕ་གི་བསྡད་ས་དེ་ཚོ་ཡག་པོ་ཅིག་ལ། དཀྱིལ་མ་ཅིག་ལ་བསྡད་ས་ཅིག་འདུག་ལྟ་དགོས། ཆུ་སླེབས་ཚར་སོང་། ཆུ་དེ་ཆུ་ཁ་ལ་སླེབས་ཚར་སོང་། ད་ཕ་གི་ནི་ཡང་ཧང་གོ་པི་གོ་ཁེལ་སོང་། ཕ་གི་ནི་གར་ས་ཆུ་དེ་འཐེན་འདུག་ཨོ་དཀྱིལ་མ་དཀྱིལ་མ་ལ་ཡར་ཏོག་ཙམ་འཐེན་འདུག་དེ་ང་ཡར་འགྲོ་ནི་ད་ལྟ་ ཆུ་དཀྱིལ་མ་ལ་ཅིག་བསྡད་དགོས་ས་དྲན་སོང་། ད་དེ་བཞིན་ད་ལྟ་ང་ཡར་ཙམ་འགྲོ་རོགས། དེ་ཆུ་གཙང་མ་འདི་གི་ཞལ་རས་ག་ཚད་ཟླ་བ་དེ་ཆུ་ཤེལ་ཅིག་བཏང་རོགས། དེ་ཤུལ་ལ་རྐང་པ་ལག་པ་དེ་འཁྲུད། དེ་ཤུལ་ལ་དེ་ཆུ་མངར་མོ་འདྲ་པོ་ཅིག་འཐུང་དགོས་འདུག་ཨེ། ཇུས་འདྲ་པོ་ཅིག་འཐུང་དགོས་འདུག་ཨེ། གར་ཆེན་ལྟ་གི་ལྟ་གི་བྱེད་དགོས་ཨ། ཡིན་ན་ང་བསྡད་ས་འདི་དེ་རིང་ཆུ་དཀྱིལ་མ་ཅིག་ལ་བསྡད་གི་ཡ། དཀྱིལ་མ་ཅིག་ལ་བསྡད་གི་མ་གཏོགས་ཡང་དེ་ཕྱིན་བསྡད་གི་མེད་ང་། གར་ས། ཆུ་མ་མཐོང་ས་ལ་བསྡད་གི་མེད། ཆུ་དཀྱིལ་མ་ཅིག་ལ་བསྡད་གི། ཆུ་སྐད་དེ་ཚོ་གོ་ས། ཁ་ཤས་ཉ་ཟེར་ནི་ཁ་ཤས་ཅིག་འདུག་ཕ་གི། ཉ་འདྲ་པོ་ཅིག་རག་གི་ན་མེད་ན་གང་ཤེས། དེ་ཆུ་ག་གི་ད་ན་ཆུ་རེད་ཤག་དེ། ཕྱོགས་བཞི་མཚམས་བརྒྱད་ལ་ཆུ་རེད་ཤག་དེ་བྱས་ནས་དེ། ད་ལྟ་དེར་དེ་བསྡད་དགོས་ས་དྲན་སོང་། ཉ་ཟེར་ནི་རྒད་པོ་ཆེ་འདུག How are you? Good. Yeah. ཨོ་ཡ། ད་ངས་དེ་ཤུགས་ལ་སྟོན་དགོས། ཉི་མ་ཚ་པོ་ཞིག་འདུག་ཨ། བཀྲ་ཤིས་བདེ་ལེགས། ཡ་བི་ཡར་མ་རེད་ད། པེབ་སི་རེད་ད། ཡག་པོ་ཅན་ལྟ་མ་གཏོགས། ཆ་ཤས། དེ་ལ་ཡང་བྱིའུ་ཆག་པ་དེ་ལ་ཞུ་བཏང་འདུག་ད། བྱིའུ་དེ་འདྲ་གི་བཙོག་པ་ཞུ་བཏང་ཤག་ད་གད་སྙིགས་ཁྱེད་རང་ཚོ་ཡང་སོ་སོའི་ཁུ་ག་བ་འགྲོ་ན། གད་སྙིགས་དེ་ཚོ་མ་གཡུག་ལོ། ཡིན་གཅིག་མིན་གཅིག་སོ་སོའི་འཇོག་ལ་ནང་ལོགས་ནང་ལ་གཡུག་ལོ། མ་གཏོགས་ཡང་སོ་སོའི་འཕྲོད་བསྟེན་ཟེར་ཡ་དེ་སོ་སོས་རང་གིས་གཙང་མ་མ་བཟོས་ན། ང་ཚོ་མི་རེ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 ་ཤུལ་ལ་མི་གཙང་མ་བཟོ་ག་སླེབས་ཀྱི་མ་རེད། ད་ཅིབ་སི། ཨོ། ཊེན་མེད་སོང་སྟེ། ཨོ། ཅ་ལག་འོག་ལ་གི་རེལ་སླེབས་སོང་། ད་ང་ད་ལྟ་ཆུ་ཁ་ལ་ཡོད་ཨ། རེལ་འགྲོ་གི་འདུག་ཨ། དེ་ང་ཆུ་དཀྱིལ་མ་ཅིག་ལ་ཡོད། ས་ཀེ་ན་བི་འོག་ལ་ཆུ་དཀྱིལ་མ་ཅིག་ལ། ཆུ་དཀྱིལ་མ་ཅིག་ལ་ཡོད། ད་ལྟ་ཕ་གི་དེ་ཤ་ཀ་ན་བི་འོག་ལ་ཟམ་པ་ཅིག་མཐོང་འདུག་ཨ། ཇི་ལྟར་ཟམ་པ་དེ་རེད། དེ་ང་ཟམ་པ་གི་མར་ཅིག་ལ་དེ་གོམ་པ་རྒྱབ་ནས་ཆུ་དཀྱིལ་མ་ལ་དེ་ཟེར་སླེབས་ཡིན་པ། ག་རེ་ཟེར་ན་ཆུ་དཀྱིལ་མ་ལ་དེ་ཟེར་སླེབས་ཡིན། དེ་ཕྱིན་དེ། ཆུ་དཔེ་ཡག་པོ་འདུག་དེ་རིང་གནམ་གཤིས་ནི་ད་དཔེ་ཧང་སང་ཡ་རེད་ཤག་ཆུ་གཙང་མ་དཔེ་གཙང་མ་འདུག་དེ་ཕྱིན་ང་ཆུ་ནི་དཔེ་ད་ཟམ་པ་ཁྲིད་པ་མ་གཏོགས་ལས་ཡིན་པ། ཧང་གོ་པི་ནི་ཨོ་སི་ཅི་ཆུ་ནང་འགྲོ་དགོས་ཁེལ་སོང་། དེ་ཕྱིན་ནི་དེ། ད་ཕྱིན་ནི་དཔེ་སྐྱིད་པོ་འདུག་དེ། ཚང་ཚ་ཕེབས་ཤོག་དེ་ལ་ཕེབས་ཤོག་ཨ། ཕེབས་ཤོག་ཨ། དེ་གངས་ཏོག་ཙམ་ཅིག་ལྷག་ཤག་དེ་ག་རེ་ཟེར། ཆར་པ་ཏོག་ཙམ་ཅིག་ལྷག་ཤག་ཕ་གི་ལ། ཆར་པ་ཆུང་ཆུང་ཅིག་ལྷག་ཤག་དེ། དེ་ད་ལྟ་ཞུ་རྒྱུ་རེད་ཤག་ཆར་པ་དེ། རེལ་འདི་རིང་པོ་ཞེ་པོ་འདུག་ཨ། ད་ལྟ་འགྲོ་བསྡད་ཀྱི་འདུག་དེ་ཕ་གི། རྒྱ་གར་ལ་ང་ཚོ་བྷ་མ་པུ་ཏྲ་ལབ་ཡ་ཅིག་ཡོད། དེ་འདྲ་པོ་མི་འདུག་ཉ་ཅིག་ཡོད་ས་མ་རེད། ད་གིན་དབྱིན་ཇི་སྤོ་གཉིས་ཀྱིས་ཉ་ཟེར་གི་འདུག་ཡིན་ན་ཕལ་ཆེར་ཉ་རག་མི་འདུག་སྟོང་པ་སྟོང་རྐྱང་། ཁ་རག་ཚོ་ཊེམ་པ་སི་འདྲ་པོ་སླེབས་ཡིན་ན་གང་ཤེས། ཉ་ནི་རག་མི་འདུག་ཡ་ཡ། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཡ་གི་ཟམ་པ་དེ་ལ་ཅིག་འགྲོ་གི་ཡིན། དེ་ཡ་ག་ས་ངས་ཁྱེད་རང་ཚོར་སྟོན་བྱེད་དགོས། ཕ་གི་ཟམ་པ་འདུག་ཨ། ཟམ་པ་དེ་ལ་ཅིག་འགྲོ་གི། ཟམ་པ་དེ་ལ་འོག་ལ་མི་འཛུལ་ས་འདུག་ སྒང་ལ་མོ་ཊ་འགྲོ་གི་འདུག་འོག་ལ་ག་རེ་ཟ་ཀང་ཀ་རི་ད་དེ་མི་འགྲོ་ས་འདུག་དེ་ཟམ་པ་འོག་ལ་ཕྱིན་འགྲོ་གི། ང་དེབ་དེ་ནི་ཕར་འགྲོ། ག་ལེ་ག་ལེ་ཕར་འགྲོ་ནི། ཡ་ཡ། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཝེས་བུ་རུ་སླེབས་ད་ཚུ། ཨོ་ཤ་ཀ་ན་བི་ད་ག་ས་ག་ལ་སྐོར་ར་རྒྱག་ནི་ད་ཝེས་བུ་རུ་ཚུར་སླེབས་སོང་། ཝེས་བུ་རུ་དེ་སི་ཊེ་ཤན་དེ་འདུག་དེ་ནི་དེ་འདྲ་བྱས་ད་ང་ཕ་གི་ཝེས་བུ་རུ་མོལ་ལ་ཅིག་ཅ་ལག་ཆུང་ཆུང་ཅིག་ཉོ་དགོས་སུ་སྤྲད་སོང་། བིས་ཅི་རིགས་ཁ་ཤས་ཅིག་ཉོ་དགོས་སུ་སྤྲད་སོང་། དེ་སླེབས་སོང་། དེ་རིང་གནམ་གཤིས་ག་འདྲ་ཅིག་པོ་འདུག་དེ་རིང་ཚ་བ་འདུག་ད་ཝེས་བུ་རུ་ཨེ་རི་ཡ་ལ་སླེབས་སོང་། ཉི་མ་དེ་ཝེས་བུ་རུ་ཨེ་རི་ཡ་ལ་སླེབས་སོང་། ད་ཝེས་བུ་རུ་མོལ་ལ་ཅིག་འགྲོ། ཅ་ལག་ཆུང་ཆུང་ཅིག་ཉོ་ཨ་ཡི་དེ་དུ་ཉོ། དེ་ནང་ལ་འགྲོ། དེ་བརྙན་ཐུང་དུ་གཏོང་། དེ་ནང་ལ་དེ་བསྡད་དགོས་སུ་སྤྲད་སོང་། ཐང་ཆད་སོང་། ད་ཉི་མ་ཚ་པོ་འདུག་ཡ་ཡ་དེ་ངས་ཞུ་ལ། ཡ་སྟོན་གི་སྟོན་གི་བྱེད་དགོས། ཡ་ཡ།